བརྩེ་གྲོགས་གཅེས་སྐྱོང་བྱེད་དགོས་ཚུལ་སྐོར་གྱི་དེ་ནས་སྐད་ཆ་མདོར་བསྡུས་ཙམ་ཟིག་ཞུ། དེ་འདྲ་ཡིན་དུས་སེམས་ཅན་རྣམས་ཀྱི་བརྩེ་གྲོགས་དེ་གཅེས་སྐྱོང་བྱེད་དགོས་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། ད་ང་རང་ཚོ་ཚང་མ་སེམས་ཅན་རེད། སེམས་ཅན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན། བདེ་བ་ག་ཚད་དང་འཕྲད་ན། དེ་ཚད་ཅིག་གི་ཅིག་ངོམས་པ་མེད་པ། དེ་ནས་བདེ་བ་ལ་ཅིག་ཆོག་མི་ཤེས་པ་དང་བདེ་བས་ངོམས་པ་མེད་པའི་བདེ་བ་འདོད་མཁན་ཅིག་དང་། དེ་ག་ནང་བཞིན་སྡུག་བསྔལ་ཡང་མི་འདོད་མཁན་ཅིག་སྡུག་བསྔལ་ཆེན་པོ་མ་དགོས་ཚད་ད་ཅིག་སྡུག་བསྔལ་ཆུང་ཆུང་། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་མཁན་གྱི། དེ་ནས་ཅིག་ཚོར་བ་བདེ་བ་དང་འཕྲད་ན་དགའ་ནས། ཚོར་བ་སྡུག་བསྔལ་དང་འཕྲད་ན་སྡུག་ནས། དེ་ནས་དགའ་སྡུག་གི་ཚོར་བ་ཡོད་མཁན་ཅིག་ལ་ད་སེམས་ཅན་ཟེར་གི་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚོར་བ་བདེ་བ་དང་འཕྲད་ན་དགའ་རྒྱུ་མེད་ནས། ཚོར་བ་སྡུག་བསྔལ་དང་འཕྲད་ན་ཡང་སྡུག་རྒྱུ་མེད་མཁན་གྱི་ཅིག་དགའ་མེད་སྡུག་མེད་དེ་འདྲ་ཅིག་རེད་ཟེར་ན། དེ་འདྲ་ཅིག་མ་རེད། ཚོར་བ་བདེ་བ་དང་འཕྲད་ན་དགའ་ནས། ཚོར་བ་སྡུག་བསྔལ་དང་འཕྲད་ན་མི་དགའ་ནས་གི་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་དེ། མདོར་ན་ཚོར་བ་བདེ་སྡུག་ཡོད་པ་མ་ཟད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཅིག་གི་ག་རེ་ཟེར་གི་རེད། ད་དངོས་པོ་ཟེར་དགོས་ན་ལུས་རྟེན་དེ་ལ་དེ་ནི་ད་སེམས་ཅན་ཟེར་གི་རེད། དེ་འདྲ་ཡིན་དུས་ད་སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཡིན་པ་ཡིན་ན། ད་བདེ་བ་སྒྲུབ་དགོས་ཀྱི་རེད། སྡུག་བསྔལ་དེ་སྤང་དགོས་ཀྱི་རེད། དེ་འདྲ་ཡིན་དུས་བདེ་བ་སྒྲུབ། སྡུག་བསྔལ་སྤང་དགོས་པ་ཡིན་ན། དེ་འདྲ་ཡིན་དུས་ཅིག་བདེ་བ་སྒྲུབ་དགོས་ཅེས་དང་སྡུག་བསྔལ་སྤང་དགོས་ཅེས། དེ་ག་ནང་བཞིན་སེམས་ཅན་གྱི་བརྩེ་གྲོགས་ལ་གཅེས་སྐྱོང་བྱེད་དགོས་རྒྱུ་གི་རྒྱུ་མཚན་དེ། ད་སེམས་ཅན་རང་རང་སོ་སོའི་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཡིན་པ་རྒྱུ་མཚན་དེ་རེད་མ་གཏོགས། དེ་ལས་གཞན་པའི་ཅིག་སྟོན་པ་ཐུགས་རྗེ་ཅན་གྱིས་སེམས་ཅན་ལ་ཕན་པ་སྒྲུབ་དགོས། སེམས་ཅན་ལ་གནོད་པར་བྱེད་མི་ཉན་གསུངས་པ་ཙམ་གྱིས་སེམས་ཅན་ལ་གཅེས་སྐྱོང་བྱེད་དགོས། སེམས་ཅན་གྱི་བརྩེ་གྲོགས་ལ་ཡང་གཅེས་སྐྱོང་བྱེད་དགོས། བདེ་བ་ཡང་སྒྲུབ་དགོས། སྡུག་བསྔལ་ཡང་སྤང་དགོས་དེ་ཟེར་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་སེམས་ཅན་ལ་བདེ་བ་བསྒྲུབས་ནས་སྡུག་བསྔལ་སྤངས་ཏེ། སེམས་ཅན་གྱི་བརྩེ་གྲོགས་ལ་གཅེས་སྐྱོང་བྱེད་དགོས་པའི་རྒྱུ་མཚན་དེ། སེམས་ཅན་རང་རང་སོ་སོའི་ངོས་ནས་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཡིན་པ་རྒྱུ་མཚན་དེས་ན། དེ་ནས་བདེ་བ་ཡང་སྒྲུབ། སྡུག་བསྔལ་ཡང་སྤངས་ནས་སེམས་ཅན་གྱི་བརྩེ་གྲོགས་ལ་གཅེས་སྐྱོང་བྱེད་དགོས་པའི་རྒྱུ་མཚན་དེ་འོ་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་སེམས་ཅན་རྣམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། ད་དེ་དངོས་པོའི་ཆོས་ཉིད་ལ་ཐོ་ཐུག་སོང་བ་རེད། དཔེར་ན་ཅིག་མེ་ཚ་བ་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། མེ་ཚ་བ་ཡིན་པའི་རྒྱུ་མཚན་དེ་དངོས་པོ་གནས་ལུགས་ཁོ་རང་ཚ་བ་ཡིན་པ་དེ་ལ་ཐོ་ཐུག་སོང་བ་རེད་མ་གཏོགས། དངོས་པོའི་ཆོས་ཉིད་ལས་གཞན་པའི་ག་རེ་ཟེར་གི་རེད། ཅིག་སངས་རྒྱས་ཀྱིས་གསུངས་པའི་ཕྱིར་དང་། ཡང་ན་དེ་ལས་གཞན་ཞིག་གིས་གསུངས་པའི་ཕྱིར་ཟེར། མེ་ཚ་བ་ཡིན་པར་སྒྲུབ་དགོས་གི་མ་རེད། དངོས་མཐའ་ཆོས་ཉིད་ལ་ཐུག་སོང་བ་ཡིན་དུས་མེ་ཚ་བ་ཡིན་པ་དངོས་པོའི་ཆོས་ཉིད་རེད་ཟེར་གྱི་མ་གཏོགས། རྒྱུ་མཚན་གཞན་བཀོད་དགོས་གི་མ་རེད། མ་བཀོད་ན་འོང་འགྲིག་གི་རེད། མི་བཀོད་པའི་རྒྱུ་མཚན་དེ་བཀོད་རྒྱུ་མེད་པ་དེ་དངོས་པོའི་ཆོས་ཉིད་ལ་ཐུག་སོང་བའི་རྒྱུ་མཚན་ནང་བཞིན། དེ་ནས་སེམས་ཅན་རང་རང་སོ་སོའི་ཚོར་བ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ། དངོས་པོའི་ཆོས་ཉིད་ཀྱི་དབང་གིས་དེ་འདྲའི་ཅིག་ཡིན་པ་རེད། དེ་འདྲ་ཡིན་དུས། ཐོག་མ་དེ་ནས་སེམས་ཅན་རྣམས་ རྩིས་སྤྲོད་ལ་གཅེས་སྐྱོང་བྱེད་དགོས་པ་དང་། སེམས་ཅན་རང་རང་སོ་སོའི་བདེ་བར་བགྲོད་ནས་སྡུག་བསྔལ་སྤང་དགོས་པའི་རྒྱུ་མཚན་དེ་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ནི་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ། སྡུག་བསྔལ་སྤང་། དེ་ག་ནང་བཞིན་སེམས་ཅན་རྣམས་ལ་ཚེ་སྲོག་ལ་ག་རེ་ཟེར་གི་རེད་ཅེས། གཅེས་སྐྱོང་འོ་ཡ་བྱེད་དགོས་པ་དེ། དངོས་པོ་ཆོས་ཉིད་ཀྱི་ཐོག་ནས་གྲུབ་ན་ཡང་། དེ་འདྲའི་སེམས་ཅན་ལ་གཅེས་སྐྱོང་། ཚེ་སྲོག་ལ་གཅེས་སྐྱོང་བྱེད་ཐུབ་ཨེ་རེད། གཉིས་ནས་སེམས་ཅན་རྣམས་ཀྱི་བདེ་བ་བསྒྲུབས་ནས་སྡུག་བསྔལ་སྤང་ཐུབ་ཀྱི། སྤོང་ཐུབ་ཀྱི་ཨེ་རེད་ཟེར་ན། སྤོང་ཡི་གི་ག་རེ་ཟེར་རེད་ཅིག་ཐོབ་ཐང་ཡོད་རེད་ཟེར་ན། ཐོབ་ཐང་ཡོད་པ་རེད། སེམས་ཅན་སུ་དང་སུ་ཡིན་ནའི། ད་ཅིག་ཁ་གྲག་ཤེས་མ་ཤེས་རེད་དང་། ཅིག་གཟུགས་པོ་ཆེ་དང་ཆུང་གི་རྣམ་གཞག་དང་། ཅིག་འབྱོར་ཕྱུག་གི་ཁྱད་པར་ཙམ་དང་། ཅིག་མཛེས་མི་མཛེས་ཀྱི་ཁྱད་པར་ཙམ་རེ་ཡོང་གི་རེད་མ་གཏོགས། སེམས་ནང་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཡིན་པ་ནང་བཞིན། ཡིན་པ་ལ་ཚང་མ་འདྲ་འདྲ་ཡིན་པ་ནང་བཞིན། དེ་འདྲ་ཡིན་དུས་སེམས་ཅན་རྣམས་ཀྱི་བདེ་བ་སྒྲུབ་ན་ཡང་སྡུག་བསྔལ་སྤང་ན་ཡང་སྡུག་བསྔལ་སྤང་བྱེད་ཀྱི་ཐོབ་ཐང་དང་བདེ་བ་སྒྲུབ་བྱེད་ཀྱི་ཐོབ་ཐང་ཡོད་པ་རེད། གལ་ཏེ་ཅིག་སེམས་ཅན་རྣམས་ཀྱི་སེམས་ལ་ག་རེ་ཟེར་ཅིག་བདེ་བ་ཡང་འདོད། སྡུག་བསྔལ་ཡང་མི་འདོད་མཁན་ཅིག་ཡིན་ན་ཡང་། རང་རང་སོ་སོ་ལ་བདེ་བ་སྒྲུབ་བྱེད་ཀྱི་ཐོབ་ཐང་དང་སྡུག་བསྔལ་སྤང་བྱེད་ཀྱི་ཐོབ་ཐང་མེད་ན། ད་ག་ནང་བཞིན་སེམས་ཅན་རང་རང་སོ་སོ་ལ་རང་གི་ཚེ་སྲོག་གཅེས་སྐྱོང་བྱེད་རྒྱུ་གི་ཐོབ་ཐང་མེད་ན། ཡང་བདེ་བ་འདོད་ན་ཡང་སྡུག་བསྔལ་མི་འདོད་མཁན་ཅིག་ཡིན་ན་ཡང་། གཏོང་སེམས་ཙམ་རེད་མ་གཏོགས་བདེ་བ་སྒྲུབ་བྱེད་ཀྱི་ཐོབ་ཐང་དང་སྡུག་བསྔལ་སྤང་བྱེད་ཀྱི་ཐོབ་ཐང་མེད་ན། དེ་ནི་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་མཁན་ཅིག་ཡིན་ནའང་གཏོང་སེམས་ཙམ་མ་གཏོགས། ད་ཅིག་དངོས་པོ་དོན་ལ་མེད་པ་ཅིག་ཡིན་པ་རེད་དེ། ཡིན་ན་ཡང་སེམས་ཀྱི་ཐོག་ནས་ག་རེ་ཟེར་གི་རེད་ཅིག་བདེ་བ་སྒྲུབ་བྱེད་ཀྱི་ཐོབ་ཐང་དང་སྡུག་བསྔལ་སྤང་བྱེད་ཀྱི་ཐོབ་ཐང་ཡོད་པ་རེད། དེ་ག་ནང་བཞིན་སེམས་ཅན་རང་རང་སོ་སོའི་བདེ་བ་སྒྲུབ་བྱེད་ཀྱི་ཐོབ་ཐང་དང་སྡུག་བསྔལ་སྤང་བྱེད་ཀྱི་དག་གི་ཐོབ་ཐང་ཡོད་པ་མ་ཟད། སེམས་ཅན་གྱིས་སེམས་ཅན་གཞན་ལ་ཡང་བདེ་བ་སྒྲུབ་བྱེད་ཀྱི་ཐོབ་ཐང་དང་སྡུག་བསྔལ་སྤང་བྱེད་ཀྱི་ཐོབ་ཐང་ཆ་ཚང་ཅིག་ཡོད་པ་རེད། དེ་ག་ནང་བཞིན་སེམས་ཅན་གཞན་གྱིས་སེམས་ཅན་གཞན་གྱི་ཚེ་སྲོག་གཅེས་སྐྱོང་བྱེད་པ་ལ་ཡང་། སུ་དང་སུ་འདྲ་བ་ཞིག་གིས་སེམས་ཅན་གཞན་གྱི་ཚེ་སྲོག་ལ་གཅེས་སྐྱོང་བྱས་ན། དེ་འདྲའི་གི་སེམས་ཅན་གཞན་གྱི་ཚེ་སྲོག་ལ་གཅེས་སྐྱོང་བྱེད་རྒྱུ་གི་ཐོབ་ཐང་ཆ་ཚང་ཅིག་ཡོད་པ་རེད། དེ་འདྲ་ཡིན་དུས། ད་ང་རང་ཚོས་བདེ་བ་སྒྲུབ། སྡུག་བསྔལ་སྤང་། དེ་ག་ནང་བཞིན་སེམས་ཅན་གཞན་གྱི་ཚེ་སྲོག་ལ་གཅེས་སྐྱོང་དང་ཚེ་སྲོག་ལ་ག་རེ་ཟེར་གི་རེད་ཅིག་རྩིས་གྲངས་བྱས་ནས་གཅེས་སྐྱོང་བྱེད་རྒྱུ་གི་ཐོབ་ཐང་དེ་ཡང་ང་རང་ཚོ་ལ་ཡོད་པ་རེད། དེ་འདྲ་བའི་རང་རང་སོ་སོའི་ཚེ་སྲོག་གི་གཅེས་སྐྱོང་བྱེད་རྒྱུ་དེ་དང་རང་རང་སོ་སོའི་སེམས་ཅན་གཞན་གྱི་ཚེ་སྲོག་ལ་གཅེས་སྐྱོང་བྱེད་རྒྱུ་གི་ཐོབ་ཐང་དེ་སུས་གནང་བ་རེད་ཟེར་ན། དངོས་པོ་ཆོས་ཉིད་ཀྱིས་གནང་བ་རེད། དཔེར་ན་ང་ལ་སེམས་ཅན་གཞན་གྱི་ཚེ་སྲོག་གཅེས་སྐྱོང་བྱེད་པའི་ཐོབ་ཐང་དེ་ང་ལ་སུས་གནང་བ་རེད་ཟེར་ན། དངོས་པོ་ཆོས་ཉིད་ཀྱིས་གནང་བ་རེད་ཟེར་ན་འགྲིག་གི་རེད། ཡང་མིན་ན་སེམས་ཅན་ཐམས་ཅད་ཀྱིས་ང་ལ་གནང་བ་རེད་ཟེར་ན་འགྲིག་གི་རེད། དངོས་པོ་གནས་ལུགས་ཀྱི་དངོས་པོ་ཆོས་ཉིད་ཀྱི་སེམས་ཅན་ཐམས་ཅད་ཀྱི་ཚེ་སྲོག་གཅེས་སྐྱོང་བྱེད་རྒྱུ་གི་ཐོབ་ཐང་དེ་ང་ལ་ཅི་འདྲ་བྱས་ནས་གནང་བ་རེད་ཟེར་ན། ད་རེས་གོང་དུ་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་དངོས་པོ་ཆོས་ཉིད་རེད། དེ་ག་ནང་བཞིན་སེམས་ཅན་ལ་ཕན་བཏགས་ན། སེམས་ཅན་ཐམས་ཅད་སེམས་ལ་དགའ་གི་ཡོད་རེད། སེམས་ཅན་ཐམས་ཅད་ལ་གནོད་པ་བྱས་ན་སེམས་ཅན་ཐམས་ཅད་ལ་དེ་འདོད་གི་ཡོད་མ་རེད། དེ་དགའ་གི་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ཕན་བཏགས་རྒྱུ་དེ་དགའ་འགྲོ་རྒྱུ་དེ་དངོས་པོ་ཆོས་ཉིད་རེད། སེམས་ཅན་རྣམས་ལ་གནོད་བྱས་བཞག་ན་སྡུག་འགྲོ་རྒྱུ་དེ་ཡང་དངོས་པོ་ཆོས་ཉིད་ཡིན་དུས། སེམས་ཅན་ལ་ཕན་བཏགས་རྒྱུ་དེ་དང་སེམས་ཅན་ལ་ཚེ་སྲོག་གི་གཅེས་སྐྱོང་བྱས་ནས་ཕན་བཏགས་འདོད་རྒྱུ་དེ་ཁོ་རང་དངོས་པོ་ཆོས་ཉིད་ཀྱི་ཐོག་ནས་སེམས་ཅན་ལ་ཕན་བཏགས་ན་བདེ་བ་ཅན་གྱི་ཡིན་པ་རྒྱུ་མཚན་དེས། ད་ངས་སེམས་ཅན་ལ་ཕན་བཏགས་པའི་ཐོབ་ཐང་དེ་ང་ལ་དངོས་པོ་ཆོས་ཉིད་ཀྱིས་གནང་བ་རེད་ཅེས་བཤད་ན་འགྲིག་གི་རེད། ཡང་མིན་ན་སེམས་ཅན་ལ་ཕན་བཏགས་པ་དེ་ང་རང་གིས་སེམས་ཅན་ལ་ཕན་བཏགས། ལྷག་པར་དུ་སེམས་ཅན་གྱི་ཚེ་སྲོག་ ག་ཟེར་རེད། ཅིག་གཅེས་སྐྱོང་བྱེད་རྒྱུ་གི་ཐོབ་ཐང་དེ་ང་ལ་སུས་གནང་པ་རེད་ཟེར་ན། སེམས་ཅན་ཆ་གིས་ང་ལ་གནང་པ་རེད། རྒྱུ་མཚན་ག་འདྲ་རེད་ཟེར་ན། བདེ་བ་འདོད་ཅིང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་པ་ནང་བཞིན། དེ་འདྲ་ཡིན་དུས་སེམས་ཅན་གྱི་ཡིན་ནས་བཟུང་སྟེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་འདྲ་འདྲ་རེད། དེ་འདྲ་ཡིན་དུས་སེམས་ཅན་ལ་ཕན་བཏགས་ན་སེམས་ཅན་སུ་དང་སུ་ཡིན་ན་དགའ་ནི་ཟིག་མ་གཏོགས་པ། སེམས་ཅན་ལ་ཕན་བཏགས་ན་ལྷག་པར་དུ་ཚེ་སྲོག་གི་ཐོག་ནས་བལྟས་ན་སྲོག་བླུ་བྱེད་ཡ། ཚེ་ཐར་གཏོང་ཡ། མདོར་ན་སེམས་ཅན་དེའི་ཚེ་སྲོག་ལ་འཚེ་བའི་ལས་དེ་སྤངས་ནས་མེད་པར་བྱས་ནས། ཨ་ནི་སེམས་ཅན་གྱི་ཚེ་སྲོག་དེ་ཅིག་བདེ་ཞིང་དེ་འདྲའི་གི་ཚེ་སྲོག་ལ་གཅེས་སྐྱོང་བྱས་པ་ཡིན་ན་སེམས་ཅན་དེ་ཧ་ལས་པ་དགའ་གི་ཡོད་རེད། དེ་ཧ་ཅང་འདོད་གི་ཡོད་རེད། དེ་འདྲ་ཡིན་དུས་སེམས་ཅན་གྱི་ཚེ་སྲོག་ལ་ཕན་བཏགས་ན་དགའ་རྒྱུ་དེ་སེམས་ཅན་ཁོ་རང་གི་ངོས་ནས་རང་མྱོང་གི་ཚད་མས་གྲུབ་བསྡད་ཡོད་པ་རེད། དེ་ནས་དགའ་བ་ལ་སེམས་ཅན་གྱི་འདོད་པ་དེ་ག་ནང་བཞིན་ངས་བྱས་པ་ཡིན་ན་དེ་འདྲ་བྱས་པའི་ཐོབ་ཐང་དེ་སེམས་ཅན་གྱི་ངོས་ནས་ཡང་ང་ལ་གནང་བ་ཡིན་དུས། སེམས་ཅན་སུ་དང་སུ་གིས་ཕན་བཏགས་ན། སེམས་ཅན་སུ་དང་སུས་སེམས་ཅན་གཞན་གྱི་ག་རེ་ཟེར་གི་རེད། ཅིག་ཚེ་སྲོག་ལ་གཅེས་སྐྱོང་བྱས་ནས་སྲོག་བླུ་བྱེད་ཡ། ཚེ་ཐར་གཏོང་ཡ་སོགས་ལས་བྱས་པ་ཡིན་ན། དེ་འདྲའི་བྱེད་རྒྱུ་གི་ཐོབ་ཐང་དེ་དངོས་པོ་ཆོས་ཉིད་ཀྱི་སྒོ་ནས་གནང་བ་རེད། རེད་དེ་ཡིན་ན་ཡང་གལ་ཏེ། སེམས་ཅན་རང་རང་སོ་སོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཡང་འདྲ་མཉམ་ཡིན། དེ་འདྲའི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཡང་དངོས་པོ་ཆོས་ཉིད་ཀྱི་རྒྱུ་མཚན་གྱིས་ཡིན། དེ་ག་ནང་བཞིན་སེམས་ཅན་ལ་ཕན་བཏགས་རྒྱུ་གི་དེ་འདྲ་ཐོབ་ཐང་ཡང་དངོས་པོ་ཆོས་ཉིད་ཀྱིས་ད་གནང་བ་རེད། ཨོ་ཡ། དེ་འདྲ་ཡིན་དུས་ཡིན་ན། ག་རེ་ཟེར་གི་རེད་ཅེ། ད་སེམས་ཅན་ལ་ཅིག་ཕན་བཏགས་པ་ལས་གཞན་པའི་གལ་ཏེ་སེམས་ཅན་ལ་གནོད་པ་བྱས་ན། དེའི་ཐོབ་ཐང་དེ་ཡང་རྩ་བ་ནས་ཡོད་རེད་ཟེར་ན་ཡོད་གི་མ་རེད། དེ་འདྲ་ཡིན་དུས་རང་གིས་རང་ལ་གནོད་པར་བྱས་ན་ཡང་། ངོ་མ་དངོས་པོ་ཆོས་ཉིད་ཀྱི་ཐོག་ནས་བསམ་བློ་བཏང་ཟིན་པ་ཡིན་ན། རང་གིས་རང་ལ་གནོད་པར་བྱས་ན་ཡང་། རང་གིས་རང་ལ་གནོད་པར་བྱེད་རྒྱུ་གི་ཐོབ་ཐང་དེ་མེད་པ་རེད། དཔེར་ན་དམ་ཆོས་འདུལ་བའི་གཞུང་གི་ནང་ན་རང་གིས་རང་བསད་ན་ཡང་། དེ་ནས་རང་བསད་པའི་དེ་འཕྲོ་དེ་གི་ཉེས་པ་འབྱུང་རྒྱུ་ཡོད་ཟེར། རང་གིས་རང་བསད་པ་དེ་སྡིག་པ་རེད། སྡིག་པའི་དབང་གིས་འབྲས་བུ་སྡུག་བསྔལ་མྱོང་རྒྱུ་ཡོད་གསུངས་པ་དེ། རང་བསད་པའི་རང་གི་ཚེ་སྲོག་གཅོད་པའི་དབང་ཆ་དེ་རང་ལའང་མེད་པ་རེད། མེད་བཞིན་དུ་རེད་བ། རང་གི་ཚེ་སྲོག་བཅད་པའི་ཐོབ་ཐང་དེ་རང་ལ་དངོས་པོ་ཆོས་ཉིད་ཀྱི་སྒོ་ནས་མ་གནང་བ་མ་ཟད། རང་གིས་རང་ཚེ་སྲོག་མི་གཅོད་པ། རང་གིས་རང་ལ་སྲུང་སྐྱོབ་བྱེད་རྒྱུ་དེ་དངོས་པོ་ཆོས་ཉིད་ཡིན་པ་ཡིན་དུས། དངོས་པོ་ཆོས་ཉིད་དང་འགལ་བའི་ལས་བྱས་ཤིང་རང་གིས་རང་བསད་པ་ཡིན་ན། རང་གིས་རང་གི་ཚེ་སྲོག་བཅད་ནས་ཚེ་སྲོག་ལ་གཅེས་སྐྱོང་མ་བྱས་པ་ཡིན་ན། སྡིག་པ་འབྱུང་རྒྱུ་དེ། དེ་འདྲའི་ལས་ཀར་བྱེད་རྒྱུ་གི་ཐོབ་ཐང་མེད་སོང་བའི་རྒྱུ་མཚན་རེད། ཐོབ་ཐང་དང་འགལ་སོང་བའི་ལས་ཀ་ཅིག་གིས་ད་དེ་འདྲའི་ཅིག་ཉེས་པ་འབྱུང་བ་རེད། དེ་འདྲ་ཡིན་དུས་རང་གིས་རང་ལ་གནོད་པར་བྱེད་རྒྱུ་གི་ཐོབ་ཐང་མེད་པ་མ་ཟད། རང་གིས་གཞན་ལ་དེ་ནས་ལུས་ཀྱི་སྒོ་ནས་དཔེར་ན་སྲོག་གཅོད་པ། མ་བྱིན་པ་ལེན་པ་དང་། ཨ་ནི་ངག་གི་སྒོ་ནས་སེམས་ཅན་གཞན་ལ་གནོད་པའི་ཅིག་རྫུན་དང་ཕྲ་མ་ཚིག་རྩུབ་སོགས། ལྷག་པར་དུ་ཡིད་ཀྱི་སྒོ་ནས་ནི་ཅིག་བརྣབ་སེམས། གནོད་སེམས་སོགས། སེམས་ཅན་ལ་གནོད་པའི་ལུས་ངག་ཡིད་གསུམ་གྱི་ལས་གང་ག་ཡིན་ན་ཡང་། སེམས་ཅན་ལ་གནོད་པའི་ལས་བྱེད་རྒྱུ་གི་ཐོབ་ཐང་ཡོད་གི་ཨེ་རེད་ཟེར་ན། སུ་ལའང་ཡོད་གི་མ་རེད། དེ་འདྲ་ཡིན་དུས་རྒྱུ་མཚན་ཅིའི་ཕྱིར་ན། སེམས་ཅན་ལ་གནོད་པར་བྱེད་པའི་ཐོབ་ཐང་དེ་སེམས་ཅན་ལ་གནོད་སྐྱེལ་རྒྱུ་གི་ཐོབ་ཐང་མེད་པ་རེད་ཟེར་ན། སུ་འདྲ་བ་ཞིག་གིས་དེ་འདྲའི་ཐོབ་ཐང་དེ་མ་གནང་བ་རེད་ཟེར་ན། དངོས་པོ་ཆོས་ཉིད་ཀྱིས་སེམས་ཅན་ལ་གནོད་པར་བྱེད་རྒྱུ་གི་ཐོབ་ཐང་དེ་མ་གནང་བ་རེད། ག་འདྲའི་བྱས་ནས་མ་གནང་བ་རེད་ཟེར་ན། སེམས་ཅན་རྣམས་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་དེ་དངོས་པོ་ཆོས་ཉིད་རེད། དེ་འདྲ་ཡིན་དུས་སེམས་ཅན་རྣམས་ལ་སྡུག་བསྔལ་མི་འདོད་པ་དང་། སེམས་ཅན་རྣམས་ལ་སྡུག་བསྔལ་མི་འདོད་པ་ཡིན་ན། སེམས་ཅན་ཐམས་ཅད་ལ་ངས་སྡུག་སྟེར་ཆོག་པའི་ཐོབ་ཐང་དེའང་ད་ང་ལ་མ་གནང་བ་རེད། དངོས་པོ་ཆོས་ཉིད་དང་འགལ་བའི་ལས་ཤིག་རེད། དཔེར་ན་ང་རང་ཚོའི་ཅིག་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་ཁྲིམས་འགལ་གྱི་མྱི་དེས། རྒྱལ་ཁབ་ཀྱི་དཔེར་ན་བཅའ་ཁྲིམས་དང་རྩ་བའི་ཁྲིམས་ལྟ་བུའི་ཁྲིམས་དང་འགལ་བའི་ལས་བྱས་པ་ཡིན་ན། ཁྲིམས་དེའི་ཚོད་དང་བསྟུན་ནས་མི་དེ་ལ་ཉེས་ཆད་གཏོང་གི་རེད་བ། དེ་ག་ནང་བཞིན་ང་རང་ཚོ་དངོས་པོའི་ཆོས་ཉིད་དང་འགལ་བའི་ལས་དེ། དངོས་པོའི་ཆོས་ཉིད་ཀྱི་ཁྲིམས་དང་འགལ་བའི་ག་རེ་ཟེར་རེད་ཅེས། ཉེས་པ་དེ་ཅིག་རྒྱལ་ཁབ་ཅིག་དང་། བླ་མ་ག་གེ་མོ་ཅིག་དང་། ཅིག་རྒྱལ་ཁབ་ཆུང་ཆུང་ཅིག་དང་། ཅིག་དཔོན་པོ་བློན་པོ་ཅིག་གི་ཁྲིམས་དང་འགལ་སོང་བ་གི་འགྲན་མི་བཟོད་པའི་ཁྲིམས་འགལ་ཆེ་བོ་ཅིག་རེད་ཤག་སེམས་ཅན་ཡོངས་རྫོགས་ཀྱི་ཁྲིམས་དང་འགལ་སོང་བ་ཅིག་དང་། དངོས་པོའི་ཆོས་ཉིད་ཀྱི་ཁྲིམས་དང་འགལ་སོང་བ་ཅིག་རེད། ཅི་འདྲ་རེད་ཟེར་ན། སེམས་ཅན་ལ་གནོད་པར་སྐྱེལ་བའི་ཐོབ་ཐང་དེ་སེམས་ཅན་ཡོངས་རྫོགས་ཀྱིས་གནང་ཡོད་མ་རེད། གནང་ཨེ་ཡོད་མི་ཡོད་དེ་རང་དཔེ་བླངས་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ན། རང་གི་ལུས་ལ་དཔེར་བླངས་ནས། གཞན་ལ་གནོད་པར་མ་བྱེད་ཅེས་གསུངས་པ་ནང་བཞིན། རང་ཚོར་བ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན། རང་གི་ལུས་དང་སེམས་གཉིས་ཀའི་སྟེང་ནས་སྡུག་བསྔལ་གྱི་ཚོར་བ་ག་འདྲས་ཅིག་བྱུང་ནའང་སྡུག་བསྔལ་དེ་མི་འདོད་མཁན་ཡིན་པ་ནང་བཞིན། རང་གི་ཐོག་ནས་དཔེ་བླངས་ནས་སེམས་ཅན་གཞན་ཡོངས་སུ་རྫོགས་པ་རང་དང་འདྲ་བ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན། རང་གི་ལུས་དང་སེམས་ཀྱི་ཐོག་གི་སྡུག་བསྔལ་མི་འདོད་མཁན་ཅིག་ཡིན་པ་དེ་རང་གི་ལུས་ཐོག་ནས་དཔེ་ལེན་ཐུབ་ཀྱི་རེད། དེ་འདྲ་ཡིན་དུས་སེམས་ཅན་སུ་དང་སུ་ཡིན་ན་ཡང་སྡུག་བསྔལ་མི་འདོད་པ་དང་། སེམས་ཅན་སུ་དང་སུ་ཡིན་ན་རང་གི་ག་རེ་ཟེར་གི་རེད། ལུས་དང་སེམས་ལ་སྡུག་བསྔལ་མི་འདོད་མཁན་ཅིག་དང་། རང་གི་ལུས་དང་སེམས་ཀྱི་ཐོག་ན་སྡུག་བསྔལ་བསྡུས་ཏེ་ཆོག་རྒྱུ་དེ་སེམས་ཅན་སུས་ཀྱང་དང་དུ་མ་བླངས་པ་རེད། དང་དུ་མ་བླངས་པ་མ་ཟད། སེམས་ཅན་གྱི་ཡིན་ནས་བཟུང་སྟེ་སྡུག་བསྔལ་རང་གི་ལུས་དང་སེམས་ཀྱི་སྟེང་ན་སྡུག་བསྔལ་དེ་རྩ་བ་ནས་དེ་འཕྲོ་མི་ལེན་མཁན་ཅིག་སུས་བསྡུས་ཏེ་ཡོང་ན་དེ་འདྲའི་བསྡུས་ཏེ་ཡོང་རྒྱུ་དེ་རྩ་བ་ནས་དང་དུ་མ་བླངས་ནས་སེམས་ཅན་ཡོངས་རྫོགས་ཀྱི་སྡུག་བསྔལ་དང་དུ་མ་བླངས་པ་རེད། སྡུག་བསྔལ་སྟེར་རྒྱུ་དེ་མ་གནང་བ་རེད། མ་གནང་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྱུང་བ་འདི་དང་དུ་མ་བླངས་བཞིན་དུ་ནི། སྡུག་བསྔལ་མི་འདོད་བཞིན་དུ་ནི། ང་རང་ཚོའི་ཀྱི་དབང་ཤེད་ཀྱི་ཡིན་ནའི་འདྲ། ད་ཁོ་རང་ག་འདྲ་ཡིན་ནའི་སེམས་ཅན་ལ་ཅིག་ཚེ་འཕྲོག་བྱེད་ཡ། ཤི་ཉོ་ཤི་ཚོང་བྱེད་ཡ། དེ་ག་ནང་བཞིན་གྱི་རྐུན་བཤད་བྱ་ཡ། དེ་ལ་སོགས་པའི་མདོར་ན་ཤི་ཤི་ས་སར་ག་རང་རང་སོ་སོའི་བཟའ་བའི་ཆེད་ཡིན་ནའི་འདྲ། ཡང་མིན་ན་ཅིག་ཁེ་བཤད་ཀྱི་ཆེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལང་ཀར་གཤེགས་པའི་མདོ་གི་ནང་ན། ཁེ་ཡི་ཆེད་དུ་སེམས་ཅན་བསད། ཤ་ཡི་བཟའ་བའི་ཆེད་དུ་རིམ་བཞིན་པ། དེ་དག་གཉིས་ཀ་གསོད་པ་སྟེ། འོ་དོད་འབོད་ལ་སོགས་པ་གཙོ་གསུངས་པ་ནང་བཞིན། མདོར་ན་ཤེས་བཞིན་དུ་གོ་བཞིན་དུ་སེམས་ཅན་གྱི་ཚེ་འཕྲོག་སེམས་ཅན་གཞན་ལ་གནོད་པ་བྱས་ཤིང་སེམས་ཅན་གཞན་ལ་དེ་འདྲའི་ཚེ་འཕྲོག་ལ་རྡོག་རྫིས་བྱས་པ་ཡིན་ན། སེམས་ཅན་ཐམས་ཅད་ཀྱིས་དེ་ནི་མ་གནང་བ་དང་སེམས་ཅན་ཐམས་ཅད་ཀྱིས་བཞག་པའི་ཁྲིམས་དང་དེ་ནི་འགལ་སོང་བའི་ཁྲིམས་འགལ་གྱི་ལས་ཤིག་རེད། དེ་འདྲ་ཡིན་དུས་བདེ་བ་མི་འདོད་པ་དེ་སེམས་ཅན་ཐམས་ཅད་ཀྱི་ཁྲིམས་ལུགས་ཟེར་དགོས་ན་དངོས་པོ་ཆོས་ཉིད་ཀྱི་ཁྲིམས་དང་ཡིན་ཏེ། དེ་དང་འགལ་བའི་ལས་བྱས་པ་རེད། དེ་འདྲ་ཡིན་དུས་ད་ཁྲིམས་ཆེན་པོ་གཅིག་དང་འགལ་བའི་ལས་བྱས་པ་རེད། དེ་འདྲ་བའི་ཁྲིམས་དེ་བྱས་པས་དངོས་པོ་ཆོས་ཉིད་ཀྱི་ཁྲིམས་དང་འགལ་བ་བྱས་ན་ཆི་ཟིག་རེད་འགྲོ་ནི་རེད་ཟེར་ན། དེ་ནས་མདོ་གི་ནང་ན་དེ་དག་གཉིས་ཀ་གསོད་པ་སྟེ་གསུངས་པ་རེད། དཔེར་ན་རང་རང་སོ་སོའི་ཅིག་ཁེ་བཤད་ཀྱི་ཆེད་དུ་སེམས་ཅན་ལ་གནོད་པ་བཏང་། ལྷག་པར་དུ་རང་ལ་ཅིག་ཁེ་བཤད་འབྱུང་བའི་ཆེད་དུ་སེམས་ཅན་གྱི་ཚེ་འཕྲོག་བྱེད་ཅིང་། སེམས་ཅན་གྱི་ཚེ་འཕྲོག་རྡོག་རྫིས་བྱས་པའི་ལས་བྱས་པ་ཡིན་ན་འདྲ་གཅིག་གཉིས་ནས་རང་རང་སོ་སོའི་བཟའ་བའི་ཆེད་དུ་ཁ་ནང་དུ་བཟའ་བའི་ཆེད་དུ་ལྕེ་གི་བྲོ་བ་གི་ཆེད་དུ། ཡང་ན་རང་གི་བཟའ་ཚང་དང་རང་གི་བུ་རྒྱུད་དེ། རང་གི་བཟའ་ཚང་གང་པོའི་ཁ་ནང་བཟའ་བའི་ཆེད་དུ། དེ་ནས་སེམས་ཅན་བསད་པའི་ཤ་ཉོས་ནས་རིན་པ་ལག་ཏུ་ཕར་སྤྲད་ནས་ཤ་རང་གིས་བླངས་ནས་ཟོས་པ་དེ་དག་གཉིས། དེ་འདྲ་ཡིན་དུས་ཁེ་བཤད་ཀྱི་ཆེད་དུ་སེམས་ཅན་གསོད་པ་དང་གཅིག་བཟའ་བའི་ཆེད་དུ་སེམས་ཅན་གསོད་པའམ། ཡང་ན་བཟའ་བའི་ཆེད་དུ་རིན་པ་བྱིན་ནས་ཤ་ཁྲག་ཉོས་ནས་སེམས་ཅན་གྱི་ཚེ་འཕྲོག་ཟོས་པ་ཡིན་ན། འབྲས་བུ་ཆི་ཟིག་འདྲེན་འགྲོ་གི་རེད་ཟེར་དུས་དེ་འོ་དོད་འབོད་ལ་སོགས་པ་གཙོ་གསུངས་པ་ནང་བཞིན། དམྱལ་བ་ཚ་དམྱལ་གྱི་གནས་འོ་དོད་འབོད་ཟེར་ཡ་ཅིག་མི་ལོ་དུང་ཕྱུར་མང་པོའི་བར་དུ་དེ་ནས་ག་རེ་ཟེར་གི་རེད་ཅིག་འོ་དོད་འབོད་ཀྱི་ཚ་དམྱལ་གྱི་གནས་སུ་སྐྱེས་ནས་སྡུག་བསྔལ་མྱོང་དགོས་ཀྱི་རེད། དེ་འདྲའི་གསུངས་འདུག་བ། དེ་འདྲའི་སྡུག་བསྔལ་མྱོང་དགོས་པའི་རྒྱུ་མཚན་དེ་ཁྱོད་རང་ ཁྲིམས་དང་འགལ་བའི་ལས་ཀ་ཅིག་བྱས་པའི་རྒྱུ་མཚན་གྱིས་རེད། ཁྲིམས་གང་དང་འགལ་བའི་ལས་ཀ་བྱས་པ་རེད་ཟེར་ན། སེམས་ཅན་རྣམས་ཀྱིས་བཞག་པའི་ཁྲིམས་དང་འགལ་བ་དང་། དངོས་པོའི་ཆོས་ཉིད་ཀྱི་སྟེང་འགྲོ་ལྟ་བུ་དེ་བཞག་པའི་ཁྲིམས་དང་འགལ་སོང་བས། ཁྲིམས་འགལ་གྱི་ཉེས་ཅན་ཆེན་པོ་ཅིག་ཡིན་པ་རེད། དེའི་རྒྱུ་མཚན་གྱིས་ན་ཁྲིམས་དང་འགལ་བའི་ཉེས་པ་དེ་དམྱལ་བ་མནར་མེད་ལ་སོགས་པའི་གནས་སུ་སྐྱེས་ནས་སྡུག་བསྔལ་མྱོང་དགོས་ཀྱི་རེད་ད་ཟེར། དེ་འདྲ་ཡིན་དུས། ང་རང་ཚོ་ལ་ཆི་ཟིག་གི་ཐོབ་ཐང་ཡོད་རེད་ཟེར་ན། སེམས་ཅན་ལ་བདེ་བ་སྒྲུབ་རྒྱུ་དང་། སེམས་ཅན་ལ་གཅེས་སྐྱོང་བྱེད་རྒྱུ། སེམས་ཅན་གྱི་ཚེ་སྲོག་ལ་ཕན་བཏགས་རྒྱུ་གི་ཐོབ་ཐང་དེ་ཡོད་པ་རེད། རང་གིས་རང་གི་ཚེ་སྲོག་གཅེས་སྐྱོང་བྱེད། རང་གིས་རང་ལ་ཕན་བཏགས་ན་ཡང་ཐོབ་ཐང་ཡོད་པ་རེད། རང་གིས་རང་ལ་བདུད་བསྟེན་རྒྱུ་དང་། ཡང་ན་རང་གིས་གཞན་ལ་གནོད་པ་བཏང་ཡ། སེམས་ཅན་གཞན་ལ་གནོད་པའི་ལས་བྱེད་པ་དེ། ད་རྩ་བ་ནས་ཐོབ་ཐང་མེད་པ་རེད། གལ་ཏེ་ཐོབ་ཐང་མེད་བཞིན་དུ། དེ་འདྲ་ཡིན་དུས་སེམས་ཅན་གཞན་ལ་གནོད་པའི་ལས་བྱས་ན་ཁྲིམས་འགལ་གྱི་དུད་འགྲོ་མི་ཞིག་ཡིན་པ་ཡིན་ཙང་། ཁྲིམས་དང་འགལ་བའི་ཉེས་པ་དེ་དམྱལ་བ་ལ་སོགས་པའི་སྡུག་བསྔལ་གྱི་གནས་སུ་སྐྱེས་ནས་རང་གི་མགོ་ཐོག་ཏུ་མྱོང་དགོས་པ་རེད་ཟེར། དེ་འདྲ་ཡིན་དུས་ད་ང་རང་ཚོ་ལ་ཐོབ་ཐང་ཡོད་རྒྱུ་དེ། བདེ་བ་སྒྲུབ་རྒྱུ་དང་སྡུག་བསྔལ་སྤང་རྒྱུ་དེ་ཐོབ་ཐང་ཡོད་གི་རེད་མ་གཏོགས། བདེ་བ་སྤངས་ནས་སྡུག་བསྔལ་སྒྲུབ་རྒྱུ་གི་ཐོབ་ཐང་ཡོད་གི་མ་རེད། དེ་བས་ཀྱང་སེམས་ཅན་གཞན་ལ་གནོད་པར་བྱས་ནས་ཚེ་སྲོག་ལ་རྡོག་རྫིས་བྱེད་རྒྱུ་གི་ཐོབ་ཐང་དེ་བས་ཀྱང་ཡོད་གི་མ་རེད་ད་ཟེར། འོ་ད་དེ་གཉིས་པ་རེད། དེ་འདྲ་ཡིན་དུས་གསུམ་པ། ད་སེམས་ཅན་ལ་ག་རེ་ཟེར་གི་རེད་ཅེས། ཚེ་སྲོག་གཅེས་སྐྱོང་བྱེད་རྒྱུ་དང་། སེམས་ཅན་གཞན་ལ་ཕན་བཏགས་རྒྱུ་གི་དེ་འདྲའི་གི་ཐོབ་ཐང་དེ་ཡོང་ཡོད། གཅིག་ནས་ངས་ད་རེས་དང་པོ་དེ་སེམས་ཅན་རྣམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཡང་ཡིན། གཉིས་ནས་སེམས་ཅན་རྣམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་ཡིན་པ་ནང་བཞིན། སེམས་ཅན་རང་རང་སོ་སོ་དང་རང་གིས་གཞན་ལ་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་དང་སྡུག་བསྔལ་སྤང་རྒྱུ་གི་ཐོབ་ཐང་ཡོད། ཐོབ་ཐང་དེ་ཡང་ན་གཅིག་དངོས་པོ་ཆོས་ཉིད་ཀྱི་ཐོབ་ཐང་དང་སེམས་ཅན་ཐམས་ཅད་ཀྱིས་བཞག་པའི་ཐོབ་ཐང་རེད་ཤག་ཟེར། དེ་ལས་གཞན་པའི་ག་རེ་ཟེར་གི་རེད་ཅེས། སེམས་ཅན་ལ་བདེ་བ་མི་སྒྲུབ་པའི་ཁ་སེམས་ཅན་ལ་གནོད་པར་བྱེད་རྒྱུ་དང་། དེ་ག་ནང་བཞིན་རང་གིས་རང་ལ་གནོད་པར་བྱེད་རྒྱུ། ཡོངས་རྫོགས་ཡང་ན་ག་རེ་ཟེར་གི་རེད་ཅེས་ཐོབ་ཐང་ཡོད་གི་མ་རེད་ཟེར། སེམས་ཅན་གཞན་ལ་གནོད་པར་བྱེད་ཡ་དང་སེམས་ཅན་གཞན་ལ་བདུད་བསྟེན་རྒྱུ་གི་ཐོབ་ཐང་མེད་པ་མ་ཟད། དཔེར་ན་སེམས་ཅན་མ་ཡིན་པའི་རྩྭ་དང་རྩི་ཤིང་། རང་བྱུང་གི་ཁོར་ཡུག་འདི་ལ་ཡང་གནོད་པ་བཏང་ནས་རྡོག་རྫིས་བྱེད་རྒྱུ་གི་ཐོབ་ཐང་དེ་རྩ་བ་ནས་མེད་པ་རེད། དེ་དེ་འདྲ་ཡིན་དུས་དེ་ཤེས། ད་སེམས་ཅན་ལ་ཟེར་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་དང་སྡུག་བསྔལ་སྤང་རྒྱུ་གི་ཐོབ་ཐང་ཡོད་ན། ད་བདེ་བ་ག་འདྲ་ཞིག་སྒྲུབ་དགོས་རེད། སྡུག་བསྔལ་ག་འདྲ་ཞིག་ནས་སྤང་དགོས་རེད། བདེ་བ་སྒྲུབ་བྱེད་དང་སྡུག་བསྔལ་སྤང་བྱེད་ཀྱི་ཐབས་ལམ་ཡོད་རེད་ཟེར་ན། ཐབས་ལམ་ཡོད་རེད། གཅིག་ནས་སེམས་ཅན་རྣམས་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་འོ་ཡིན། གཉིས་ནས་སེམས་ཅན་རྣམས་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་དང་སྡུག་བསྔལ་སྤང་རྒྱུ་གི་ཐོབ་ཐང་ཡོད་ན་ཡང་། ད་རེས་སྐད་ཆ་ཚན་པ་གཉིས་དེ་ཡོད་ན་ཡང་། ཡིན་ན་ཡང་ཅིག་སེམས་ཅན་རྣམས་ལ་བདེ་བ་སྒྲུབ་རྒྱུ་གི་ག་རེ་ཟེར་གི་རེད་ཅིག་ཐབས་ལམ་དང་། སྡུག་བསྔལ་སྤང་རྒྱུ་གི་ག་རེ་ཟེར་གི་རེད་ཅིག་ཐབས་ལམ་དེ་མེད་པ་ཡིན་ན། ཡང་ཅིག་ཐོབ་ཐང་ཡོད་ན་ཡང་ཐབས་ལམ་མེད་ན། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཡིན་ན་ཡང་། ཅིག་དེ་འདྲའི་བདེ་བ་སྒྲུབ་རྒྱུ་དང་སྡུག་བསྔལ་སྤང་ཡ་ལ་ཅིག་ཐབས་ལམ་ཡག་པོ་ཞིག་མེད་པ་ཡིན་ན། ཡང་ང་རང་ཚོ་གི་བསམ་བློ་དེ་སྟོང་སེམས་ལྟ་བུ་ཅིག་ཆགས་འགྲོ་གི་རེད། བསམ་པ་དོན་ཐོག་ཏུ་མི་འབྱུང་བ་ཞིག་ཡོང་གི་རེད་ད། སེམས་ཅན་རྣམས་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཡིན་པ་དང་བཅས། བདེ་བ་སྒྲུབ་ནའང་སྡུག་བསྔལ་སྤང་ནའང་བདེ་སྒྲུབ་སྡུག་སྤང་གི་ཐོབ་ཐང་ཡོད་པ་མ་ཟད། ད་བདེ་བ་སྒྲུབ་པ་དང་སྡུག་བསྔལ་སྤང་ཡ་གི་ཐབས་ལམ་ཡང་མང་པོ་ཅིག་ཡོད་པ་རེད། ཐབས་ལམ་ཡང་མང་པོ་ཅིག་ཡོད་པ་རེད། རྒྱུ་མཚན་ག་འདྲ་རེད་ཟེར་ན། ང་རང་ཚོའི་ག་རེ་ཟེར། ལུས་རྟེན་གྱི་ཐོག་ནས་བསམ་བློ་བཏང་ན། ལུས་རྟེན་གཞན་དང་མ་འདྲ་བའི་འགྲོ་བ་མིའི་ལུས་རྟེན་ཟེར་ཡ་དེ་ཐོབ་བསྡད་ཡོད་པ་རེད། འགྲོ་བ་མིའི་ལུས་རྟེན་ཟེར་ཡ་དེ་གི་འགྲོ་བ་རིགས་དྲུག་གི་ནང་ནས་གཞན་དང་མ་འདྲ་བའི་ལུས་རྟེན་རླབས་ཆེ་ཤོས་ཅིག། འདས་པ་དང་མ་འོངས་པ་དང་ད་ལྟ་སྟེ་དུས་གསུམ་པོ་ལ་བསམ་བློ་བཏང་། བསམ་བློ་བཏང་པ་མ་ཟད་ཀྱི་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཡིན་པ་ནང་བཞིན། བདེ་བའི་རྒྱུ་སྒྲུབ་ཤེས་མཁན་དང་སྡུག་བསྔལ་གྱི་རྒྱུ་སྤང་ཤེས་མཁན་གྱི་ག་རེ་ཟེར་གི་རེད་ཅིག་ལུས་རྟེན་བཟང་པོ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཅིག་མིའི་ལུས་རྟེན་ལས་གཞན་པའི་དཔེར་ན་དུད་འགྲོ་ལྟ་བུ། ཡི་དྭགས་ལྟ་བུ། དམྱལ་བའི་སེམས་ཅན་ལྟ་བུའི་ལུས་རྟེན་གྱིས་སེམས་ནང་ནས་བདེ་བ་འདོད་པ་རེད་དེ། སེམས་ནང་ནས་སྡུག་བསྔལ་མི་འདོད་མཁན་རེད། རེད་དེ་ཡིན་ན་ཡང་ལུས་རྟེན་དམན་སོང་བའི་རྒྱུ་མཚན། མི་ཁོམ་པའི་གནས་ཀྱིས་བསྡུས་པའི་ལུས་ཁམས་ཡིན་པའི་རྒྱུ་མཚན་གྱིས་རང་ལུས་རྟེན་གྱི་ཐོག་ནས་ཡང་སེམས་ཅན་གཞན་ལ་ཚེ་སྲོག་གཅེས་སྐྱོང་བྱེད་ཡག་དང་སེམས་ཅན་གཞན་ལ་ཕན་བཏགས་པའི་ ཐབས་ལམ་ད་ལྟ་ཅི་ད། རང་རང་སོ་སོའི་བདེ་བ་སྒྲུབ་པ་དང་སྡུག་བསྔལ་སྤོང་བའི་ཐབས་ལམ་མི་ཤེས་པའི་སེམས་ཅན་དམན་པའི་ལུས་རྟེན་གྱིས་ཅེས་གསུངས་པ་རེད་དེ། ང་རང་ཚོའི་མིའི་ལུས་རྟེན་དེའི་ནང་ནས་དལ་འབྱོར་18་ཚང་བའི་ལུས་རྟེན། ག་རེ་ཟེར་གི་རེད། ཅིག་ལས་རྒྱུ་འབྲས་ལ་གནད་འགག་ཤེས་མཁན་ཅིག་དང་། བདེ་བ་ག་རེ་ཟེར་དེ་འདྲའི་གི་ལུས་རྟེན་ཕུན་སུམ་ཚོགས་པ་ཅིག་ཐོབ་བསྡད་ཡོད་པ་འདི། དེ་ནས་སེམས་ཅན་གཞན་ལ་གཅེས་སྐྱོང་བྱེད་རྒྱུ་གི་ཐབས་ལམ་གི་རྟེན་དེ་ད་མི་ལུས་ཐོབ་བསྡད་ཡོད་རྒྱུ་འདི་གཅིག་དེ་རེད། དེ་ནས་མིའི་ལུས་རྟེན་འདིའི་ཐོག་ནས། དེ་ནས་ད་ང་རང་ཚོ་གི་མི་ཞིག་ཡིན་ནས་བཟུང་སྟེ། མིའི་རིན་ཐང་གི་ལྟ་བ་ཟེར་དགོས་ན་ཆོག་མིའི་ལས་ཀ་ཡང་དག་པ་དེ་ག་འདྲ་རེད་ཟེར་ན། ད་སེམས་ཅན་གཞན་ལ་ཕན་བཏགས་རྒྱུ་དེ་རེད། དེ་འདྲ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ན་ཡང་། སེམས་ཅན་མགུ་བ་མ་གཏོགས་པའི། རྒྱལ་བ་དགྱེས་པའི་ཐབས་གཞན་མེད། གསུངས་པ་ནང་བཞིན་གྱི་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་རྒྱལ་བ་དགྱེས་པའི་ཐབས་དང་སེམས་ཅན་རྣམས་ལ་ཕན་དང་བདེ་བ་སྒྲུབ་པའི་ཐབས་དེ་ད་ག་འདྲ་དགོས་ཀྱི་རེད་ཟེར་ན། འགྲོ་བ་མིའི་ལུས་རྟེན་འདིའི་ཐོག་ནས་ད་སེམས་ཅན་གཞན་ལ་ཕན་བཏགས་རྒྱུ་གཅིག་དེ། ད་ཕྱིན་ཆད་ཡིན་ནས་ཆོས་ཟེར་ཡ་འདི་ད་ཉམས་ལེན་བྱེད་དགོས་ཀྱི་རེད། དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་ཉམས་ལེན་བྱེད་དགོས་པ་ཡིན་དུས། ཆོས་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། ནང་པའི་ཆོས་ཟེར་ཡ་དེ་ག་འདྲ་ཅིག་ཟེར་གི་རེད་ཟེར་ན། ཨ་ནི་འཕགས་པ་ལྷས་གསུངས་པ་ནང་བཞིན་རེད། ཉོན་མོངས་དགྲ་རྣམས་མ་ལུས་འཆོས་པ་དང་། ངན་འགྲོའི་སྲིད་ལས་སྐྱོབ་བྱེད་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཕྱིར་ན་དམ་ཆོས་ཏེ། གཉིས་པོ་འདི་དག་གཞན་གྱི་ལུས་ན་མེད། གསུངས་པ་ནང་བཞིན། འཆོས་སྐྱོབ་ཡོན་ཏན་གཉིས་དང་ལྡན་པ་ཟེར་འོང་དུས། སྡུག་བསྔལ་གྱི་གནས་སུ་སྐྱེ་བའི་རྒྱུ། ཉོན་མོངས་པ་དང་དེ་ལ་བརྟེན་ནས་བྱུང་བའི་ལས། དེ་ནས་འཁོར་བའི་རྩ་བར་སོང་བའི་ཉོན་མོངས་པ་དེ་བསྒྱུར་བཅོས་གཏུག་བྱེད་ཅིག་ལ་ཆོས་ཟེར་གི་རེད་ད་ཟེར། འཁོར་བའི་རྒྱུར་གྱུར་པའི་ཉོན་མོངས་པ་བསྒྱུར་བཅོས་གཏུག་བྱེད་ཅིག་དེ་ནས་འཁོར་བའི་རྒྱུར་གྱུར་པའི་ཉོན་མོངས་པ་ལ་བརྟེན་ནས་བྱུང་བའི་འབྲས་བུ། ངན་འགྲོ་གསུམ་དང་དེ་ནས་མཐོ་རིས་ཀྱི་ཅིག་ལྷ་དང་མིས་མཚོན་པའི་ད་འབྲས་བུ་གི་ངོ་བོར་གྱུར་པའི་སྡུག་བསྔལ་འདི་ལས་སྐྱོབ་ཐུབ་པའི། དེ་འདྲ་ཡིན་དུས་འཁོར་བའི་རྒྱུ་བསྒྱུར་བཅོས་བཏོན་ནས་འཁོར་བའི་འབྲས་བུ་ལས་སྐྱོབ་ཐུབ་མཁན་དེ་འདྲ་ཅིག་ལ་ཨ་ནི་ཆོས་ཟེར་གི་རེད་ད་ཟེར། དེ་འདྲ་བའི་འཆོས་སྐྱོབ་ཡོན་ཏན་གཉིས་དང་ལྡན་པའི་ཆོས་ཟེར་ཡ་དེ་ད་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཕྱིན་ཆད་རང་ཉིད་ནང་པ་སངས་རྒྱས་པའི་ཆོས་པ་ཡིན་རུང་འདྲ། མ་ཡིན་རུང་འདྲ། མདོར་ན་རང་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཅིག་ཐོབ་བསྡད་ཡོད་པ་ཅིག་ཡིན་དུས། ད་ངའི་མི་ལུས་འདིའི་སྟེང་གི་བྱ་བ་རླབས་ཆེ་ཤོས་དེ། མི་ཚེ་རིན་ཐང་ལ་བརྟེན་འགྲོ་ཐུབ་གི་དེ་ཅིག་ཡོད་ས་ཅན་གྱི་ལས་ཀ་དེ་ད་གང་རེད་ཟེར་བ་ཡིན་ན། སེམས་ཅན་ལ་ཕན་བཏགས་རྒྱུ་ད་དེ་རེད། དེ་འདྲ་ཡིན་དུས་ད་བསམ་པ་བཟང་པོའི་རྨང་གཞི་དེའི་ཐོག་ནས་དེ་ནས་གྲོགས་ལ་བྱེད་ཀྱི་འདྲ་འདྲ། དེ་ག་ནང་བཞིན་གྱི་ཚེ་ཐར་གཏོང་ཡག་འདྲ་འདྲ། ལྷག་པར་དུ་ག་རེ་ཟེར་གི་རེད། ཅིག་གནའ་སྔ་མོ་ད་ང་རང་ཚོའི་ཅིག་ལུང་པའི་ནང་ན་སྲོལ་རྒྱུན་ངན་པ་ཞིག་གི་དབང་གིས་ཨ་ནི་ཤ་ཟ་རྒྱུ། ཁྲག་འཐུང་ཡ། དེ་འཚོ་བའི་ཁྲོད་ན་མེད་ན་མི་ཆོག་ཅེས་ཞེས་གོམས་གཤིས་ཀྱི་དབང་གིས་རྒྱུ་མཚན་རྣམ་དག་མེད་པ། དེ་ནས་ག་རེ་ཟེར་གི་རེད། ཅིག་གོམས་གཤིས་ཀྱི་དབང་གིས་དེ་འདྲ་ཅིག་ཆགས་སོང་པ་རེད་དེ། ད་རིམ་པས་རིམ་པ་ཤ་མི་ཟ་ནི་དེ་འདྲ་ཤ་ཕར་བཅད་རྒྱུ་འདྲ་འདྲ། དེ་ག་ནང་བཞིན་དེ་སེམས་ཅན་གྱི་ག་རེ་ཟེར་གི་རེད། ཅིག་པགས་པ། སེམས་ཅན་གྱི་པགས་པ་གི་ནང་ནས་ཡིན་ནས་ཅིག་དེ་ཚོ་ཅིག་གཅན་གཟན་གྱི་པགས་པ། དེ་འདྲ་དང་བེད་སྤྱོད་མི་གཏོང་གི། དེ་མ་ཡིན་ན་འོ་ན་ཅིག་ལྷམ་ཟིག་གོན་ན་ཡང་ཅིག་སེམས་ཅན་གྱི་པགས་པ་གིས་བཟོས་པའི་ལྷམ་དང་། དེ་ག་ནང་བཞིན་ཅིག་ད་ཁུག་མ་ཨ་ནི་རྒྱབ་ལ་འཁུར་རྒྱུ་དང་ལག་པས་འཛིན་རྒྱུ་དང་ཐ་ན་ཅིག་ཁ་པར་གྱི་ཤུབས་ཡན་ཆད་ད་དེང་དུས་ཅིག་ཀོ་བ་ལས་བཟོས་པའི་སེམས་ཅན་གྱི་པགས་པ་ལས་བཟོས་པའི་ཅིག་ཐ་ན་ཅིག་དངུལ་བསྡུ་སར་གྱི་དངུལ་ཁུག་ཡན་ཆད་ཡང་ད་ཅིག་ཀོ་བ་གིས་བཟོས་པའི་དེ་འདྲའི་མང་པོ་ཞིག་འདུག་ཨ། ད་དེ་ཡན་ཆད་ཡང་ངོ་མ་བཤད་ན་གང་ནས་ཡོང་གི་རེད་ཟེར་ན། སེམས་ཅན་གྱི་ཚེ་སྲོག་བཅད་ནས་ད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཤ་ཁམ་བུ་གང་ཟོས་ན་ཨ་ནི་སེམས་ཅན་གྱི་ཚེ་སྲོག་ཁམ་བུ་གང་ཟ་གི་ཡོད་རེད། དེ་ག་ནང་བཞིན་སེམས་ཅན་གྱི་པགས་པ། ད་ད་རེས་དེ་འདྲ་ཆེ་ཆུང་མང་པོ་ཅིག་ཡོད་པ་རེད། དེ་ཚོ་བེད་སྤྱོད་བཏང་བསྡད་ན། ངོ་མ་བཤད་ན་དངུལ་ཁུག་གཅིག་ཡིན་ན་ཕར་བལྟས་ན་སེམས་ཅན་གྱི་པགས་པ་ལས་གྲུབ་པའི་དངུལ་ཁུག་རེད། ད་དོན་དངོས་པོའི་སྟེང་ནས་བསམ་བློ་བཏང་ན་སེམས་ཅན་གྱི་ཚེ་སྲོག་ལས་གྲུབ་པའི་དངུལ་ཁུག་ཨོ་ད་དེ་མོ་ཅིག་རེད། དེ་འདྲ་ཡིན་དུས་སེམས་ཅན་གྱི་ཚེ་སྲོག་གཅོད་པ་དང་འབྲེལ་བའི་དེ་ནས་པགས་པ་འཛིན། དེ་ག་ནང་བཞིན་ཤ་དང་ཁྲག་ལ་སོགས་པ་འདི་ཚོ་འདི་བེད་སྤྱོད་མི་གཏོང་ཡི་ད་ནི་ཨ་ནི་ཤ་མི་ཟ་རྒྱུ། པགས་པ་ལ་ལོངས་སུ་མི་སྤྱོད་རྒྱུ་དེ་འདྲ་བྱས་པ་ཡིན་ན། ད་སེམས་ཅན་གཞན་ལ་ཚེ་སྲོག་གི་གཅེས་སྐྱོང་ཟེར་ཡ་དེ། སེམས་ཅན་གཞན་གྱི་ཚེ་སྲོག་ལ་གཅེས་སྐྱོང་ཟེར་ཡ་དེ་ད་དེ་རེད། དེ་འདྲ་ཡིན་དུས་སེམས་ཅན་གཞན་ལ་ད་ཅིག་གཅེས་སྐྱོང་བྱེད་བྱེད། སེམས་ཅན་གཞན་གྱི་ཚེ་སྲོག་ལ་གནོད་པའི་ལས་སྤངས་ནས་སེམས་ཅན་གཞན་གྱི་ཚེ་སྲོག་ལ་ཕན་པའི། དེ་ནས་དེ་འཕྲོ་སྲོག་བླུ་བྱེད་ཡ། དེ་ག་ནང་བཞིན་གྱི་སྲོག་བླུ་ཆེན་པོ། དཔེར་ན་ཅིག་མང་པོ་དེ་འདྲས་ཀྱི་ཅིག་མ་ཐུབ་ན་ཡང་ན་ད་ཚོད་ཀྱི་ཚོད་ཙམ། དཔེར་ན་ཉ་བཅད། ཡང་ན་དེ་འཕྲོ་བྱ་བཅད་ལྟ་བུའི་སེམས་ཅན་རེ་རེ་ཙམ་རེ་སྲོག་བླུ་བྱེད་ཡ་ཡིན་ན་དེ་སེམས་ཅན་ལ་ཕན་པའི་དེ་འཕྲོ་དེ་གི་དེ་ནས་ལས། འོ་ད་དེ་འདྲས་རེད། དེ་འདྲས་ཡིན་དུས། དེ་འདྲ་དེ་ལ་སེམས་ཅན་དོན་བྱེད་ཀྱི་དེ་འཕྲོ་ཚུལ་ཁྲིམས་ཡང་ཟེར་གི་རེད། དེ་འདྲས་ཡིན་དུས། དེ་ལས་གཞན་པའི་ཅིག་དགེ་སྒྲུབ་སྡིག་སྤོང་གི་ཐོག་ནས་ཆེན་པོ་མ་བྱས་ན་ཡང་ན་སེམས་ཅན་གཞན་ལ་གནོད་པའི། ལྷག་པར་དུ་སེམས་ཅན་གྱི་ཚེ་སྲོག་ལ་གནོད་པའི། དེ་ནས་ལས་དེ་སྤང་། སེམས་ཅན་གྱི་ཚེ་སྲོག་ལ་ཕན་པའི་དེ་ནས་ལས་སྒྲུབ་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ཀྱི་གསེབ་ཏུ་ལྷག་པར་དུ་བོད་པ་ཚང་གི་ལུང་པའི་ནང་དུ་ཡིན་ནས་ཅིག་སེམས་ཅན་གྱི་ཚེ་སྲོག་ལ་གནོད་པ་དང་འབྲེལ་བའི་དཔེར་ན་ཅིག་གཏོར་མ་བརྒྱབ་སྟེ་ཅིག་སྟོང་ཤ་ཟེར་ཡ་ཅིག་ཡང་སྟོང་ཁ་ཅིག་ཟོག་ལུག་མང་པོ་དེ་འཕྲོ་དེ་གི་ཚེ་སྲོག་བཅད་དེ། དེ་མིན་དེ་འཕྲོ་དེ་གི་ད་ལས་ཀ་བྱེད་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཡིན་ན་ཡང་འཇོག་མཚམས་བྱེད། དེ་ག་ནང་བཞིན་ད་སོ་སོའི་ཅིག་དགུན་ཤ་ཟེར་ཡ་ཅིག་སྒོ་ཤ་ཟེར་ཡ་ཅིག་བཤའ་རྒྱུ་གི་དེ་འདྲའི་གི་ལུགས་སྲོལ་ཅིག་བྱུང་བ་རེད། དེ་ནས་དེ་ཚོ་ཡིན་ནས་སོ་སོའི་བསམ་བློ་གཏོང་དགོས་གི་རེད། ཡིན་གཅིག་མིན་གཉིས་སྒོ་ཤ་བྱེད་མི་ཆོག་བྱས་ན་ཅིག་བླ་མ་ག་གེ་མོ་དང་དགོན་པ་ག་གེ་མོ་དང་ཅིག་ཁྲིམས་དང་འགལ་འགྲོ་བ་རེད། དེ་འདྲ་ཡིན་དུས་གལ་ཏེ་དེ་འདྲའི་གི་ལས་ཀ་མ་རུང་བ་དེ་འདྲ་བྱས་པ་ཡིན་ན་ཅིག་ག་རེ་ཟེར་གི་རེད། ཅིག་ཆོས་ཁྲིམས་བཅད་ནས་ཚེ་འདི་ཕྱི་བཅད་པ་ཡིན་ཟེར་ཡ་གི་སྐད་ཆ་དེ་འདྲ་ཡོད་མ་རེད། ཆོས་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་ཡ་དེ་རང་དབང་གི་ལུང་པ་རེད། ངས་ནི་ཁྱོད་ལ་ཐར་བའི་ཐབས་བསྟན་ཀྱང་། ཐར་བ་རང་ལ་རག་ལས་བརྩོན་པར་གྱིས་གསུངས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་དགེ་བར་བྱས་ན་འབྲས་བུ་བདེ་བ་འབྱུང་སྟངས། ལས་མི་དགེ་བར་བསྒྲུབས་ན་འབྲས་བུ་སྡུག་བསྔལ་འབྱུང་སྟངས་ཀྱི་གོ་བརྡ་ཅིག་སྤྲད་པ་རེད། འཁོར་བའི་ཉེས་དམིགས་དང་ཐར་བའི་ཕན་ཡོན་གྱི་ཐོག་གི་གོ་བརྡ་ཅིག་སྤྲད་པ་རེད་མ་གཏོགས་སྒྲུབ་དང་མི་སྒྲུབ་སོ་སོའི་རང་ལག་རེད། ད་ག་ནང་བཞིན་དཔེར་ན་དགུན་ཤ་ཟེར་ཡ། ཤ་ཉོ་ཤ་ཚོང་ཟེར་ཡ། སྒོ་ཤ་ཟེར་ཡ། བཤའ་དང་མི་བཤའ། སོ་སོའི་ཤ་ཁྲག་ལ་བེད་སྤྱོད་བཏང་དང་མི་གཏོང་། པགས་པ་ལ་བེད་སྤྱོད་གཏོང་དང་མི་གཏོང་དེ་གཏོང་ན་ཉེས་པ་ཆེ་གི་རེད་ཟེར། ད་རེས་ཞུས་པ་ནང་བཞིན་དེ་འཕྲོ་ཚེ་འདི་ལ་ཡང་ནི་དེ་གི་ད་གཟུགས་ཁམས་ཀྱི་ཐོག་གི་ཡང་ནད་མང་བ་ཚེ་ཐུང་བ་སོགས་གནོད་པ་ཆེན་པོ་ཅིག་ཡོང་གི་རེད། ཚེ་ཕྱི་མ་ཡང་ནི་དེ་བས་ཀྱང་ཚེ་སྲོག་བཅད་པའི་དངོས་པོ་ཆོས་ཉིད་ཀྱི་ཁྲིམས་དང་འགལ་བའི་སྒོ་ནས་སྡུག་བསྔལ་མྱོང་དགོས་རྒྱུ་འདི་སྨོས་མ་དགོས་པ་རེད་ལ། དེ་འདྲ་ཡིན་པ་མ་ཟད་དེ་འཕྲོ་དེ་ག་ཅིག་ཕ་མའི་དུས་ལ་བསམ་བློ་བཏང་ན་གཅན་གཟན་གྱི་ལས་ཀ་ལྟ་བུའི་སེམས་ཅན་གཞན་གྱི་ཚེ་སྲོག་བཅད་ནས་ཟ་འདོད་ཡ་དེ། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་གསུངས་པ་ནང་བཞིན་གཅིག་གིས་གཅིག་ཟོས་ནས་བེད་སྤྱོད་བཏང་འདོད་ཡ་དེ་གཅན་གཟན་གྱི་ལས་ཀ་ཡིན་པ་ཡིན་དུས། དེ་འདྲའི་གི་དེ་འཕྲོ་དེ་གི་ད་ཕར་བལྟས་ཡོང་ན་ལས་རྒྱུ་འབྲས་ལ་བསམ་བློ་བཏང་ན་ཚེ་ཕྱི་མ་ལ་འདང་རྒྱག་སེམས་ཅན་གྱི་དེ་འཕྲོ་ཚེ་སྲོག་ལ་གཅེས་སྐྱོང་བྱེད་པ་ལས་གཞན་པའི་སེམས་ཅན་གྱི་ཚེ་སྲོག་ལ་གནོད་པར་བྱས་པ་ཡིན་ན་ཧ་ཅང་གི་རང་ལ་དེ་འཕྲོ་དེ་གི་སྡིག་པ་ཆེ་བོ་ཅིག་དང་སྡུག་བསྔལ་ཆེན་པོ་ཡིན་པ་རྒྱུ་མཚན་དེ་བྱས་ནས། ཨ་ནི་དེ་འཕྲོ་ལས་རྒྱུ་འབྲས་ལ་བསམ་བློ་བཏང་ནས་སོ་སོའི་དེ་འཕྲོ་དེ་གི་ཅིག་བྱེད་ཐུབ་ན་ཡག་པོ་རེད། དེ་འདྲའི་བྱས་ན་སོ་སོའི་རང་དབང་རེད་མ་གཏོགས་ཡིན་གཅིག་མིན་གཉིས་དེ་འཕྲོ་དེ་གི་དེ་སེམས་ཅན་གྱི་ཚེ་སྲོག་བཅད་མི་ཉན། བཅད་ན་དེ་འཕྲོ་ཆོག་མི་ཆོག་དེ་དེ་འདྲའི་གི་གནས་ཚུལ་ཡོད་མ་རེད། དེ་གི་ད་སེམས་ཅན་གྱི་ཚེ་སྲོག་བཅད་ན་དངོས་པོ་ཆོས་ཉིད་ཀྱི་ཁྲིམས་དང་འགལ་ཏེ་ཡོད་རེད། སེམས་ཅན་གྱི་ཚེ་སྲོག་ལ་གནོད་པར་བྱས་ན་སེམས་ཅན་ཐམས་ཅད་ཀྱིས་བཞག་པའི་ཁྲིམས་དང་འགལ་ཏེ་ཡོད་པ་བའི་ཆེད་གི་ཁྲིམས་དང་འགལ་འགྲོ་ལུགས་སུ་མི་འདུག་བ། དེ་དེ་འདྲ་ཡིན་དུས་དེ་ལ་བསམ་བློ་བཏང་རང་གི་ཚེ་ཕྱི་མ་ལ་འདང་བརྒྱབ་ནས་སེམས་ཅན་ལ་གནོད་པར་བྱེད་རྒྱུ་གི་ལས་སྤོང་ཐབས་བྱུང་ན་ཧ་ཅང་ཡག་པོ་རེད། དེ་ནས་སེམས་ཅན་ལ་གནོད་པའི་ལས་སྤོང་བའི་རྗེས་སུ་ད་སེམས་ཅན་ལ་ཕན་བཏགས་དགོས་རེད། སེམས་ཅན་ལ་ཕན་བཏགས་པ་དེ་ལ་ཡང་ནི་ད་ཅི་མང་པོའི་སྒོ་ནས་སེམས་ཅན་ལ་སྦྱིན་པ་གཏོང་ཡ། དེ་ག་ནང་བཞིན་གྱི་ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་པ་སོགས་སེམས་ཅན་ལ་ཕན་བཏགས་བཟོ་ཡོད་པ་རེད་དེ། ད་སེམས་ཅན་ལ་ཕན་བཏགས་པའི་ནང་ནས་སེམས་ཅན་གྱི་ཚེ་སྲོག་ལ་གཅེས་སྐྱོང་བྱེད་རྒྱུ། སེམས་ཅན་གྱི་ཚེ་སྲོག་མི་གཅོད་པ་དང་སེམས་ཅན་གྱི་ཚེ་སྲོག་དེ་ནས་ག་རེ་ཟེར་གི་རེད། ཅིག་སྲོག་བླུ་བྱེད་པ་ལ་སོགས་པའི་སེམས་ཅན་གྱི་ཚེ་ལ་ཚེ་སྲོག་གི་སྦྱིན་པ་གཏོང་རྒྱུ་འདི་ད་ཕན་པ་ཆེ་ཤོས་དེ་ད་དེ་རེད། དེ་འདྲ་ཡིན་དུས་སེམས་ཅན་ལ་དེ་འདྲ་ཕན་བཏགས་པ་དེ་ལ་དེ་ནས་ཅིག་ཕྱོགས་སོ་སོ་ནས་ཡིན་ནས་སྲོག་བླུ་རེ་བྱེད། སྲོག་བླུ་བྱེད་པའི་དེ་འདྲ་དེ་གི་ཚད་དང་ལྡན་པའི་སྲོག་བླུ་བྱེད་པ་དེ་ག་ནང་བཞིན་ལ་ཅིག་རྒྱབ་སྐྱོར་བྱེད། རོགས་རམ་བྱེད། འོ་ད་དེ་འདྲ་བྱེད་དགོས་ཀྱི་རེད། ང་རང་བོད་པ་ཚོ་ལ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 ས་ཟེར་ན་སེམས་ཅན་གྱི་ཚེ་སྲོག་མ་བཅད་ནས་སེམས་ཅན་གྱི་ཚེ་སྲོག་སྲུང་སྐྱོབ་བྱས་བསྡད་ན་བོད་མི་རིགས་འདི་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་འགྲོ་གི་མ་རེད་ད་ཟེར་སྐད་ཆ་བཤད་མཁན་དེ་འདྲའི་འགའ་རེ་ཡོད་རེད། ད་དངོས་པོ་དོན་གྱི་ཐོག་ནས་བསམ་བློ་བཏང་ན། སེམས་ཅན་གྱི་ཚེ་སྲོག་བཅད་ནས་དཔལ་འབྱོར་གོང་འཕེལ་འགྲོ་རྒྱུ་ཡོད་གི་མ་རེད་དྲན་གི་ཡོད། རྒྱུ་མཚན་ག་འདྲ་རེད་ཟེར་ན། དངོས་པོ་ཁྲིམས་དང་འགལ་བའི་སེམས་ཅན་ཐམས་ཅད་ལ་མི་འདོད་པའི་ལས་ཀ་གི་ཐོག་ནས་ཁྲིམས་འགལ་གྱི་ལས་ཤིག་གི་ཐོག་ནས་ཡར་རྒྱས་འགྲོ་གི་མ་རེད་དྲན་གི་ཡོད། གལ་ཏེ་ཅིག་ག་རེ་ཟེར་གི་རེད། ཅིག་སེམས་ཅན་གསོད་པའི་སྒོ་ནས་སེམས་ཅན་ལ་གནོད་པའི་སྒོ་ནས་ལ་དཔལ་འབྱོར་གོང་འཕེལ་སུ་འགྲོ་རྒྱུ་ཡོད་པའི་དབང་དུ་བཏང་ན་ཡང་། བོད་མི་རིགས་ལྟ་བུ་འདི་ལ་ལོ་རྒྱུས་ཀྱི་ཐོག་གི་བོད་མི་རིགས་ལྟ་བུ་འདི་ལ་མཚོན་ན། སེམས་ཅན་ལ་ཕན་བཏགས་ནས་བོད་མི་རིགས་འདི་སེམས་ཅན་གྱི་ཚེ་སྲོག་ལ་གཅེས་སྐྱོང་བྱས་ནས་དབུལ་པོ་རེད་བསྡད་ཡོད་ན་དགའ་ད། སེམས་ཅན་ལ་གནོད་པར་བྱས་ནས་དཔལ་འབྱོར་གོང་འཕེལ་ཅན་གྱི་རེད་བསྡད་ཡོད་ན་དགའ་ཟེར་ན། ད་100%་སེམས་ཅན་ལ་ཚེ་སྲོག་ལ་སྲུང་སྐྱོབ་བྱས་ནས་ད་འདི་དཔལ་འབྱོར་གྱི་རྗེས་ལུས་ཅན་གྱི་རེད་བསྡད་ཡོད་ན་དགའ་རེད། འཛམ་བུ་གླིང་གི་ཐོག་ན་ཡང་བོད་མི་རིགས་དཔལ་འབྱོར་གྱི་རྗེས་ལུས་པ་རེད་ཟེར། རྒྱུ་མཚན་ག་འདྲ་ཅིག་གི་ཐོག་གི་དཔལ་འབྱོར་གྱི་རྗེས་ལུས་པ་རེད་ཟེར་ན། སེམས་ཅན་གྱི་ཚེ་སྲོག་མ་བཅད། སེམས་ཅན་གྱི་ཚེ་སྲོག་བཅད་རྒྱུ་དེ་མ་བྲ། སེམས་ཅན་གྱི་ཚེ་སྲོག་དང་རང་གི་དཔལ། སེམས་ཅན་གྱི་ཚེ་སྲོག་བཅད་རྒྱུ་དང་རང་གི་དཔལ་འབྱོར་གྱི་ཐོག་ནས་གྱོང་གུད་བྱུང་རྒྱུ་གཉིས་ཀ་རང་གི་དཔལ་འབྱོར་གྱི་ཐོག་གི་གྱོང་གུད་བྱུང་རྒྱུ་དེ་ལ་བཟོད་པ་བསྒོམས་སེམས་ཅན་གྱི་ཚེ་སྲོག་ཁ་ཁ་བཞག་པ་དེ་རེད་ཟེར་སྐད་ཆ་ཞིག་གོ་ཡོང་ན། ད་ལྟ་འཛམ་གླིང་གི་སྟེང་ན་རླབས་ཆེ་བའི་ལས་ཀ་རེད་དྲན་གི་ཡོད། དེ་འདྲ་ཡིན་དུས། དགེ་བཤེས་གླང་རི་ཐང་པས་ཁེ་དང་རྒྱལ་ཁབ་གཞན་ལ་སྦྱིན། གྱོང་དང་བུབ་ཀ་རང་གིས་ལེན་གསུངས་པ་ནང་བཞིན། ད་ང་ཚོ་བོད་པ་ཚང་གི་དེང་འགྲོ་དག་ལས་ཀ་ལས་དགོས་ཀྱི་དུ་དེ་རེད། དེ་འདྲ་ཟིག་གི་ཐོག་ནས་རང་ཕངས་ས་ལ་བསྡད་ནས་གཞན་ཚང་མ་ཁེ་ས་ལ་བཞག་ནས་སེམས་ཅན་ཐམས་ཅད་ལ། མི་དང་མིའི་བར་མ་ཟད་མི་དང་དུད་འགྲོ་གི་བར་དང་བཅས་མི་དང་རང་བྱུང་ཁོར་ཡུག་ཁམས་ཡན་ཆད་ལ་ཚེ་སྲོག་གཅེས་སྐྱོང་བྱེད་འདོད་མཁན་གྱི་བོད་མི་རིགས་ཟེར་ཡ་འདི་འཛམ་གླིང་གི་ཞྭ་ཞུ་བ་ཅིག་དེ་ཡང་རིན་པ་མེད་མཁན་གྱི་ད་ཞྭ་ཞུ་བ་ཅིག་རེད་འགྲོ་ཆེད་དུ་བོད་མི་རིགས་ཀྱི་ད་རྩ་བ་དེ་ནང་སྙིང་ངོ་མ་བོ་དེ་ཡིན་ན་དེ་ཚང་མ་ཡོང་མེད་དེ་ལུས་ཐུགས་རྗེས་འཛིན་པ་ཞུ་ཟེར།